རྒྱལ་སྲིད་ཀྱི་རྒྱལ་སའི་ནང་ལ་ཡོད་པའི་གི་རྒྱ་ནག་གཞུང་ཚབ་མདུན་ལ་ཡ་ད་ང་ཚོ་བོད་པ་ཙམ་མིན་པའི་གི་ད་ལྟ་ཨི་ཐོ་པི་ཡ་གི་ཕ་གའི་ནང་ལ་ཡ་ད་རྒྱ་ནག་གི་གནོན་ཤུགས་དང་ཨ་ནི་རྒྱ་ནག་དབང་སྒྱུར་ཐབས་ཇུས་སྲིད་ཇུས་འདི་ཚོའི་ཐོག་ལ་ཡ་ད་ཕ་གའི་ངོ་རྒོལ་དང་སྐད་འབོད་བྱེད་མཁན་ཨི་ཐོ་པི་ཡ་གི་ཚོགས་པ་ཞིག་འདུག་སླེབས་སོང་། འདི་བྱས་ཙང་ད་ལྟ་ང་ཚོ་ཚང་མ་དེ་མཉམ་རུབ་ཀྱི་ཐོག་ནས་ད་རྒྱ་ནག་གཞུང་ཚབ་མདུན་ལ་ཡ་སྐད་འབོད་ངོ་རྒོལ་ཁྲོམ་སྐོར་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ད་ང་རང་ཚོ་བོད་པ་ཙམ་མིན་པའི་གི་ཕྱིའི་རྒྱལ་ཁབ་ཚང་མས་གི་མཉམ་རུབ་བྱེད་ཀྱི་ཡོད་དུས་ང་རང་ཚོ་བོད་མི་ཡོངས་སུ་རྫོགས་པ་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ང་རང་ཚོ་བོད་དོན་རྩ་དོན་ཐོག་ལ་ཡ་ད་ཤུགས་རྒྱབ་རོགས་གནང་ཞུ་ཡ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་གསལ་བ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་གནང་ཐུབ་པ་དང་བོད་ལ་སྐྱིད་པ་ཉི་མ་ཤར་བའི་རྟེན་འབྲེལ་གྱི་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། བོད་རྒྱལ་ལོ།